རེས་གཟའ་ཉི་མའི་ཉིན་གྱི་ཐོ་རེངས་ཙམ་ལ་ལེ་པ་ནན་ལྷོ་རྒྱུད་ཀྱི་ཧེ་ཛ་བོ་ལ་དྲག་སྤྱོད་ཚོགས་པས་ཨེ་ཟི་རལ་ཕྱོགས་སུ་མེ་ཤུགས་འཕུར་མདའ་བརྒྱ་ཕྲག་འགའ་ཤས་དང་མི་མེད་གནམ་གྲུ་སོགས་བཏང་ནས་རྒོལ་རྡུང་དྲག་པོ་བཏང་ཡོད་པ་དང་། ཡང་ཨེ་ཟི་རལ་ཕྱོགས་ནས་དམག་གི་གནམ་གྲུ་100་ལྷག་ཙམ་ཅིག་བཏང་ནས། ཧེ་ཛ་བོ་ལ་ཚོགས་པ་ཁག་ལ་རྒོལ་རྡུང་དྲག་པོ་བཏང་ཡོད་པ་རེད། དཀྱིལ་ཤར་དམག་འཁྲུག་དེ་ད་ལྟ་གནས་སྐབས་རིང་ལ་རྒྱལ་སྤྱིར་འགྲོ་སྲིད་མིན་ཐད་ལ་རྒྱལ་སྤྱིའི་གསར་ལམ་ཁག་དང་སྲིད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་ག་འདྲ་བྱེད་བཞིན་པའི་སྐོར་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་དབང་ཕྱུག་ལགས་སུ་ཞིབ་ཕྲ་ངོ་སྤྲོད་གནང་རོགས་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ལྟ་གཟའ་མཇུག་ལ་གཟའ་ཉི་མའི་གི་ཐོ་རེངས་ཙམ་ལ་ད་ཨེ་ཟི་རལ་དང་ཧེ་ཛ་བོ་ལ་བར་ལ་ད་གཅིག་གཅིག་ལ་ད་རྒོལ་རྡུང་གཏོང་རེས་དེ་འདྲ་ཤུགས་ཆེན་པོ་ཅིག་བྱས་ཡོད་རེད། ཨ་ནི་དེ་གི་ཅིག་དཀྱིལ་ཤར་ཡུལ་གྲུ་ནང་ལོགས་ལ་ད་དམག་འཁྲུག་དེ་འདྲ་གསར་པ་ཅིག་ལངས་ཡག་གི་ད་དེ་འདྲ་གི་ཉེན་ཁ་ཡོད་རེད་ཟེར་ནས་དེ་འདྲ་མང་པོ་ཅིག་བཤད་གི་འདུག་ད་རྒོལ་རྡུང་དེ་གི་ཅིག་འབྱུང་རྐྱེན་དང་ཨ་ནི་རྒོལ་རྡུང་དེ་བྱུང་སྟངས་དེ་ག་འདྲ་འདྲ་ཅིག་ཡིན་ན། རེད། ད་འདི་ཁྱེད་རང་གིས་ངོ་སྤྲོད་གནང་བ་ནང་བཞིན་བྱས་ད་རིང་གི་གཟའ་མཇུག་དེ་གཟའ་ཉི་མའི་ཉིན་ཁ་དེ་གཙོ་དེ་ཞོགས་ཀས་ཕལ་ཆེར་ཆུ་ཚོད་4་པ་ཙམ་ཡིན་ཟེར། ཁོང་ཚོའི་ས་གནས་ཀྱི་ཆུ་ཚོད། ཨ་ནི་ཨི་སི་རེ་ལི་གི་དམག་གི་གནམ་གྲུ་དང་པོ་དེ་80་ཙམ་བཏང་བྱས་ཡིན་ན། ད་ཨི་སི་རེ་ལི་དང་ཨ་ནི་ལེ་པ་ནན་ཟེར་དེ་ས་མཚམས་ས་འབྲེལ་རེད། ས་འབྲེལ་སོང་ཙང་ཨ་ནི་ལེ་པ་ནན་གྱི་བྱང་ཕྱོགས་ལྷོ་ཕྱོགས་ཀྱི་ས་མཚམས་ཀྱི་ཁུལ་ཡོད་པའི་ཕ་ཧ་ཛི་བོ་ལ་གི་དམག་གི་དོགས་པ་ཁོང་ཚོའི་མེ་ཤུགས་གོ་མཚོན་དང་མེ་སྒྱོགས་དང་དེ་འདྲས་ཀྱི་ཁོང་ཚོ་གིས་གྲ་སྒྲིག་བྱེད་མཁན་ས་ཆ་འདི་མང་པོ་ཅིག་ཡོད་ས་རེད། དེ་ཚོ་ལ་ཡང་གཏོར་རྒོལ་བྱས། འདིའི་རྗེས་ལ་ཡང་ཡིན་ན་ཕལ་ཆེར་སྐར་མ་20་ཕྱིན་པའི་རྗེས་ལ་ཡང་བསྐྱར་དུ་ཡིན་ན་ད་གནམ་གྲུ་20་བཏང་བྱས། གང་ལྟར་ཁྱོན་བསྡོམས་ཨི་སི་རེ་ལིའི་དམག་གི་གནམ་གྲུ་100་ཙམ་བཏང་བྱས་ཡིན་ན་གཏོར་རྒོལ་བྱས་བྱས་ད་གཏོར་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་ཤག་དམག་གི་གནམ་གྲུ་100་ཐམ་པ་དུས་ཚོད་གཅིག་ལ་བཏང་ཟེར་དུས་དེ་ཞེ་དྲག་གི་དམག་འཁྲུག་ཆེན་པོ་རེད། འདི་དང་དུས་མཚུངས་བྱས་ཡིན་ན་ད་ཨི་སི་རེ་ལི་གིས་ཨ་ནི་ལེ་པ་ནན་ལ་ཡང་གཏོར་རྒོལ་བྱེད་བཞིན་པའི་སྐབས་ད་ག་རང་ལ་ཡང་ད་ལེ་པ་ནན་གྱི་ཕ་གིའི་ཧ་ཛི་བོ་ལ་ཟེར་དེའི་ཡུལ་དམག་དེ་ཚོས་ཨ་ནི་ས་གནས་ད་ག་ནས་མེ་ཤུགས་གོ་མཚོན་དང་དེ་འདྲས་ཡིན་ན་100་ལྷག་ཙམ་ཡིན་ན་ཨི་སི་རེ་ལི་ངོས་ལ་བརྒྱབ་ཤག་ད་དེ་ཚོ་བྱུང་རྐྱེན་གཙོ་བོ་ཞུས་པ་ཡིན་ན་ད་ཚང་མས་མཁྱེན་གསལ་རེད། དེར་སྐད་ཟེར་བའི་དཀྱིལ་ཤར་ཡུལ་གྲུ་འཁྲུག་རྐྱེན་མང་པོ་ཅིག་ནང་ཡིན་ན་གྷ་ཟ་ལུང་གཤོང་ལ་ཡང་ཡིན་ན་ཨི་སི་རེ་ལི་གིས་ད་གཏོར་རྒོལ་ཤུགས་ཆེན་པོ་ཞེ་པོ་བྱས། གཙོ་བོ་དེ་བྱེད་ཡག་རྒྱུ་མཚན་དེ་ཡིན་ན་ཨ་ནི་ལོ་ཟླ་བ་10་ཙམ་གོང་ལ་ཡང་ཕ་ཧ་མ་སི་ཚོགས་པས་ཨི་སི་རེ་ལི་ལ་ཡང་ཡིན་ན་གཏོར་རྒོལ་བྱས། མི་མང་པོ་ཞིག་བཙན་ཁྲིད་བྱས། ད་དེ་ནས་དམག་འཁྲུག་དེ་ཡིན་ན་མཚམས་མ་བཞག་བྱས་བཞག་མ་ཐུབ་བྱས་བསྡད་ཡོད་རེད། ད་དམག་འཁྲུག་དེ་ལངས་པ་ནས་བྱས་བྱས་ཡིན་ན་ཨ་ནི་ཕ་གིའི་གཙོ་བོ་དེ་དམག་རྒྱག་ས་དེ་ད་ཕ་གིའི་ཨི་སི་རེ་ལི་དང་ཨ་ནི་པ་ལི་སི་ཐན་གཉིས་ཀྱི་ཧ་མ་སི་བར་ལ་ཡ་གྷ་ཟ་ལུང་གཤོང་རེད། དེ་ལས་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ལས་གང་ལྟར་ཨི་སི་རེ་ལི་དང་པ་ལི་སི་ཐན་གཉིས་ཀྱི་རྙོག་དྲ་བྱུང་བའི་སྐབས་དེ་ཡིན་ན་འདི་དང་དུས་མཚུངས་བྱས་ཡིན་ན་ཕ་ལེ་པ་ནན་ནང་ཡོད་པའི་ཧ་ཛི་བོ་ལ་ཟེར་མཁན་དེ་ཡུལ་དམག་དེ་ཚོ་དང་ཨི་སི་རེ་ལི་བར་ལ་ཡ་གཏོར་རྒོལ་བྱེད་རེས་བརྩི་དགོས་རེད། ད་ག་ནང་བཞིན་ལོ་ཟླ་བ་10་ཙམ་གོང་ལ་ཡ་ཕ་གིར་བཙན་ཁྲིད་བྱས་པའི་གནས་ཚུལ་བྱུང་བའི་ནས་ད་ལྟ་བར་དུ་གང་ལྟར་ཉི་མ་རྟག་པར་གྱི་མེ་སྒྱོགས་རེ་ཟེར་མཁན་ཟེར་དེ་བརྒྱབ་བྱས་བསྡད་བསྡད་ཡོད་པ་འདྲ། བྱས་བྱས་ཡིན་ན་ས་ཁུལ་དེའི་ས་མཚམས་མི་མང་མང་པོ་ཞེ་པོ་ཅིག་ཉེན་གཡོལ་ཕྱིན་བྱས་ཡིན་ན་ས་གནས་དེ་བསྡད་མ་ཐུབ་ཆགས་ཡོད་རེད། ད་ད་རིང་གི་བྱུང་རྐྱེན་གཙོ་བོ་དེ་ཉེན་ཁ་ཆེ་ཤོས་ག་རེ་བྱུང་བ་རེད་ཟེར་ན། ཟླ་བ་གཅིག་གོང་ལ་ཡ་ཨི་སི་རེ་ལི་གིས་ཡིན་ན་ད་ཧ་ཛི་བོ་ལ་ཟེར་མཁན་ཡུལ་དམག་དེའི་འགོ་ཁྲིད་གཙོ་བོ་གཅིག་ཡིན་ན་ལྐོག་བསད་བཏང་བ་རེད། མཁའ་ཐོག་ནས་གཏོར་རྒོལ་བྱས་བྱས་ཡིན་ན། འདི་ལ་ཡ་ད་ཧ་ཛི་བོ་ལ་གི་ཚོགས་པས་རྦད་དེ་རྒོལ་ལན་སློག་ཡིན་ཟེར་ད་འཇིགས་སྐུལ་བྱས་ནས་ཡིན་ན། བདུན་ཕྲག་ཁ་ཤས་ཕྱིན་པའི་རྗེས་ལ་ཡ་ད་ག་དུས་བྱས་ཡིན་ག་དུས་བྱས་ཡིན་ཟེར་མི་ཚང་མ་ལོ་དངངས་སྐྲག་བྱས་བྱས། དངངས་སྐྲག་བྱེད་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། གལ་སྲིད་ཧ་ཛི་བོ་ལས་ཨི་སི་རེ་ལི་ལ་གཏོར་རྒོལ་ཆེན་པོ་དེ་བྱས། ཨི་སི་རེ་ལི་ཚུར་གཏོར་རྒོལ་ཆེན་པོ་བྱས་པ་ཡིན་ན། ད་དཀྱིལ་ཤར་ཡུལ་གྲུའི་དཀའ་ངལ་དེ་ད་ལྟ་ལས་ཆེར་ཕྱིན་བྱས་དམག་དེ་རྒྱ་སྐྱེད་ཆེར་ཞེ་པོ་ཕྱིན་མེད་བསམ་སེམས་ཁྲལ་བྱེད་དགོས་རེད། བྱས་བྱས་དེའི་མཐའ་མ་དེ་ཏང་དེ་ཨི་སི་རེ་ལི་ཟེར་ཡག་བྱས་པ་ཡིན་ན། ཨ་ནི་ཧ་ཛི་བོ་ལ་གིས་གྲ་སྒྲིག་བྱས་བྱས་གཟའ་ཉི་མའི་ཞོགས་ཀའི་ཆུ་ཚོད་5་པ་ལ་ཡ་ཨ་ནི་ཨི་སི་རེ་ལི་ངོས་ལ་ཡ་གཏོར་རྒོལ་ཆེན་པོ་ཞེ་པོ་བྱེད་ཡག་གྲ་སྒྲིག་བྱས་གཏན་འཁེལ་ཚར་བཞག་གཏན་འཁེལ་བའི་གསང་བའི་གནས་ཚུལ་དེ་ཚོ་ཨི་སི་རེ་ལི་ཤེས་པ་ད་ག་ལམ་སང་ད་ག་ཁོང་ཚོས་ཐད་ཀར་རང་དཔེ་ཛ་དྲག་ཐོག་ནས་ཡིན་ན་གནམ་གྲུ་100་ཙམ་བཏང་བྱས་ཡིན་ན། ཨི་སི་རེ་ལི་ཨ་ནི་ཧ་ཛི་བོ་ལ་གི་ཕ་གིའི་མེ་ཤུགས་གོ་མཚོན་དང་དེ་ཚོའི་ལྟེ་གནས་དེ་ག་ཕར་གཏོར་བ་ཡིན་ཟེར་བྱས། ད་གང་ལྟར་ཕན་ཚུན་གཏོར་རེས་ཞེ་དྲག་བྱས་ཡོད། ད་ཡིན་ན་ལས་ཧོབ་ད་ག་བལྟས་ན་ད་གནམ་གྲུ་100་ཕྱིན་ཕར་གཏོར། དེ་ག་ནང་བཞིན་ཧ་ཛི་བོ་ལ་གིས་ད་ཨི་སི་རེ་ལི་ལ་ཡ་མེ་ཤུགས་གོ་མཚོན་100་ལྷག་ཙམ་བརྒྱབ། མི་མེད་གནམ་གྲུ་བཏང་བྱས་བྱས། དེ་ལས་ཡིན་ནའི་དོན་དངོས་ཐོག་ལ་ཡ་ཕན་ཚུན་གཉིས་ཆ་མི་ཤི་ཡ་དེ་ཞེ་དྲག་ཉུང་ཉུང་རེད་ཤག་ཨི་སི་རེ་ལི་ནང་ལོགས་ལ་ཡ་དམག་མི་གཅིག་ཙམ་མི་ཤི་ཡོད་ས་མ་རེད། ཆ་ཚང་གཅིག་ལ་ཡ་ཡིན་ན་མེ་ཤུགས་གོ་མཚོན་ཐེབས་བྱས་ཡིན་ན་བྱ་དེ་དྲུག་བསད་ཤག་ཟེར་འདི་ལབ་ཀྱི་འདུག་ད་ག་ནང་བཞིན་ཧ་ཛི་བོ་ལ་ངོས་ནས་མི་ཞེ་དྲག་ཤི་མ་སོང་ཟེར་ལབ་ཤག་ད་དོན་དངོས་དེ་ག་འདྲ་ཡིན་ནའི་མིན་ནའི་དེ་འདྲ་སོང་ཙང་དམག་དེ་གང་ལྟར་གཏོར་རེས་བྱེད་རེས་དེ་ཕར་ཕྱིན་པའི་ག་རེ་མཇུག་སྒྲིལ་བའི་རྗེས་ལ་ཡ་ཕྱོགས་གཉིས་ཆ་ལོག་གིས་ད་ཨ་ལེ་གནས་སྐབས་རིང་ལ་ཡ་གང་ལྟར་ཁོང་ཚོའི་དགྲ་ལན་སློག་ཡ་བཟོ་རེད། དགྲ་ཤ་སློག་ཡག་གི་འཆར་གཞི་དེ་ཡིན་ན་རིམ་པ་དང་པོ་དེ་མཇུག་སྒྲིལ་བ་ཡིན་ཟེར་ཀྱང་ད་ཧ་ཛི་བོ་ལ་ལབ་ཤག་དེ་འདྲ་སོང་ཙང་དམག་དེ་རྒྱ་སྐྱེད་ཆེན་པོ་ཞེ་པོ་ཡོང་ཡག་གི་ཉེན་ཁ་ཡོད་བཞིན་དུ། ད་ད་རིང་བདུན་ཕྲག་དེ་ཆེན་པོ་ཡོང་འགྲོ་བྱེད་བཞིན་དུ། གང་ལྟར་ཏོག་ཙམ་བལྟས་པ་ན་གནས་སྐབས་རིང་ད་ཕལ་ཆེར་ཞི་བདེ་འཇམ་མེད་འགྲོ་བསམ་བསམ་རེད་འདུག་ལགས་སེ། ད་ཧེ་ཛི་བོ་ལ་ཟེར་ཡ་དེ་ད་དྲག་སྤྱོད་ཚོགས་པ་དེ་ཅིག་ཁོ་གི་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ག་འདྲ་འདྲ་ཅིག་ཡིན་ན། ཨ་ནི་ཤི་ཡ་ཁ་ཆེ་ཚོགས་པ་འདི་གི་ད་ལེ་པ་ནན་ཡིན་ན་རེད། ཐ་ན་ད་དཀྱིལ་ཤར་ཡུལ་གྲུ་ཚང་མ་ནང་ལོགས་ལ་ཁོ་གི་ཅིག་ཤུགས་རྐྱེན་འདྲ་པོ་ཅིག་ག་འདྲ་ཐེབས་ཀྱི་ཡོད་རེད། རེད། བྱས་ཙང་ད་དེ་ཡིན་ན་གལ་ཆེན་པོ་ཞེ་དྲག་ཆགས་འདུག་ད་གནས་ཚུལ་དེ་ག་བྱུང་ས་དེ་གའི་གང་ག་ལོག་ཡིན་ན་ཕ་གིའི་ལི་པི་ནན་ནང་བྱུང་བ་རེད། ལི་པི་ནན་ཟེར་མཁན་དེ་ཁོ་རང་ཚོའི་གཞུང་དམག་རྒྱ་ཆེན་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ང་ཚོ་གསར་འགྱུར་ཉན་དུས་ཙམ་པ་ག་དུས་ཡིན་ནའི་ཧ་ཛི་བྷོ་ལ་ཟེར་ལབ་བསྡད་འདུག་ཧ་ཛི་བྷོ་ལ་ཟེར་མཁན་དེ་ཡིན་ན་ག་རེ་ཟེར་ན་ཕ་གིའི་ལི་པི་ནན་ནང་ཡོད་པའི་ཤི་ཡ་ཁ་ཆེ་གཙོ་བོ་བྱས་པའི་ཁོ་ཚོའི་གི་སྲིད་དོན་ཚོགས་པ་ཅིག་རེད། རྒྱུན་དུ་ཁོ་ཚོས་འོས་བསྡུའི་ནང་ད་ཞུགས། ཁོ་ཚོ་གྲོས་ཚོགས་ནང་ད་ས་མིག་ད་ཟིན་བྱེད་མཁན་རེད། ད་ཡིན་ནའི་སྤྱིར་བཏང་གི་སྲིད་དོན་ཚོགས་པ་གཞན་པ་དང་མ་འདྲ་ཡིན་ན་ཧ་ཛི་བྷོ་ལ་ཟེར་མཁན་དེ་ཁོ་རང་ཚོའི་ཡུལ་དམག་བྱས། ཁོ་ཚོའི་ཡུལ་དམག་གི་དམག་གི་སྟོབས་ཤུགས་དེ་ཡིན་ན་ལི་པི་ནན་གྱི་རྒྱལ་ཁབ་ཀྱི་དམག་མི་ལས་ཤུགས་ཆེ་ཡོད་རེད། བྱས་བྱས་ཡིན་ན་ད་ལི་པི་ནན་གྱི་ཕར་ལོ་རྒྱུས་ལ་ཡ་ཕྱི་མིག་རེ་ཞིག་ད་མགྱོགས་པོ་ཞིག་བལྟས་པ་ཡིན་ན་ད་ལི་པི་ནན་ཟེར་མཁན་དེ་ས་ཆ་དེ་མ་ཚང་རྒྱལ་ཁབ་ཆེན་པོ་མ་རེད། མི་འབོར་ས་ཡ་5་ཙམ་ལས་ཡོད་མ་རེད། ཨ་ནི་ཡིན་ན་དེའི་ནང་ལོགས་མི་འབོར་དེ་གཙོ་བོར་དེ་ད་ཅིག་ཁོང་ཚོ་ཆོས་ཕྱོགས་ཐོག་ནས་བགོ་བཤའ་གསུམ་བརྒྱབ་བྱས་ཡིན་ན་ཆེ་ཤོས་དེ་ཡིན་ན་ཨ་ནི་ཕ་གིའི་ནང་ལོགས་ཡེ་ཤུ་ཆོས་པ་མང་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་སུ་ཉི་ཁ་ཆེ་མང་པོ་ཡོད་རེད། དེ་ནས་ཨ་ནི་ད་ཕ་གིའི་ཤི་ཡ་ཁ་ཆེ་མང་པོ་ཡོད་རེད། ད་སྤྱིར་བཏང་བྱས་པ་ཡིན་ན་ཕ་གིའི་ལེ་པི་ནན་ནང་ལོགས་ལ་ཡ་དེ་སྔོན་ལ་ལེ་པི་ནན་ཟེར་མཁན་ད་སྤྱིར་བཏང་དཀྱིལ་ཤར་ཡུལ་གྲུ་ནང་ནས་བཤད་སྲོལ་ཅིག་ཡོད་རེད། ག་རེ་ཟེར་ན་ཁོང་ཚོ་རྦད་དེ་དཀྱིལ་ཤར་ཡུལ་གྲུ་རྦད་དེ་ཕ་རི་སི་རེད། ཕ་རི་སི་ཟེར་བ་ད་ཕ་གིའི་ཧྥ་རན་སི་རྒྱལ་ས་ཞེ་པོ་ཅིག་གི་རྒྱལ་པོ་དང་སྐྱིད་པོ་ཡོད་ས་བརྩི་གི་ཡོད་རེད་པ། དེ་འདྲ་སོང་ཙང་སྔ་མོ་ཡིན་ན་ཕ་གིའི་ཨ་ནི་ཕ་གིའི་ལེ་པི་ནན་ཟེར་མཁན་དེ་ཞེ་པོ་ཅིག་གི་དེང་དུས་ཅན་དང་དེ་བརྩི་གི་ཡོད་པ་མ་ཟད་ཡིན་ན་ཕ་གི་ན་ཡོད་པའི་ཡེ་ཤུ་དེ་ཚོ་ཡིན་ན་སློབ་སྦྱོང་ཡག་པོ་ཅིག་གི་དཔལ་འབྱོར་གྱི་དང་དེ་ཚོ་གང་ག་རྒྱུ་དང་དེ་ཚོ་གང་ག་ཟིན་མཁན་ཅིག་འདྲ། ད་ཡིན་ན་ཤི་ཡ་ཁ་ཆེ་དེ་ཚོ་མང་ཆེ་གྲོང་གསེབ་བྱས་བྱས་ཁོང་ཚོའི་བར་དུ་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། བྱས་བྱས་ཡིན་ན་མཐའ་མ་དེ་ཡིན་ན་ད་1980་གྲངས་ད་བར་ལ་ཡ་ཁོང་ཚོའི་ནང་འཁྲུག་གི་ནང་ཁུལ་གྱི་དམག་འཁྲུག་ཡིན་ན་ལོ་བཅུ་གྲངས་དེ་བྱུང་བ་རེད། དེ་ཚོ་བྱུང་བའི་རྗེས་ལ་ཡ་མཐའ་མ་དེ་ཡིན་ན་ང་ད་ཧ་ཛི་བྷོ་ལ་ཟེར་མཁན་དེ་གཙོ་བྱས་ཡིན་ན་ཁོང་ཚོས་ད་ཕ་གིའི་ལེ་པི་ནན་ཡོད་པའི་གྲོང་གསེབ་ནང་ཡོད་པའི་ཡིན་ན་ཤི་ཡ་ཁ་ཆེ་དེ་ཚོའི་གཙོ་བོ་ཁེ་ཕན་བྱས། ད་ཁོང་ཚོ་བྱེད་ཐུབ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ད་ཕ་གིའི་ཨི་རན་གྱིས་རྒྱབ་སྐྱོར་བྱས་བྱས་ཨི་རན་ནང་ལོགས་ལ་ཡ་ཁ་ཆེའི་ཆོས་ལུགས་ཀྱི་ཨ་ནི་གཞུང་ཞིག་བཙུགས་པའི་རྗེས་ལ་ན་ཁོང་ཚོར་རྒྱབ་སྐྱོར་བྱས་གོ་ལག་སྤྲད་ཡ་དེ་ཚོ་གང་ག་སྤྲད་དེ་བྱེད་དུས་ད་ལེ་པི་ནན་ནང་ལོགས་ལ་ཡ་མ་ཚང་ད་རྒྱལ་ཁབ་གཅིག་རེད། དེ་ལས་ཡིན་ན་ལས་འདི་ན་ཧ་ལམ་གཅིག་རྒྱལ་ཁབ་གཉིས་སུ་ད་ཆགས་བྱས་ཨ་ནི་ད་ཧ་ཛི་བྷོ་ལ་གིས་གཙོ་བོ་བྱས་པའི་ཡིན་ན་གྲོང་གསེབ་དེ་ག་གཅིག་བྱས། ད་གྲོང་ཁྱེར་བེ་རུ་དང་དེ་ཚོ་ཡིན་ན་ཡེ་ཤུ་གཙོ་བོ་ཡིན་པའི་དེ་ཚོ་ཡིན་ན་རྒྱལ་ཁབ་གཅིག་ཆགས་བྱས། དཔེར་ན་ཆ་བཞག་ན་ཁ་སང་གཟའ་ཉི་མའི་ཉིན་ཀ་དེ་ཨ་ནི་ཧ་ཛི་བྷོ་ལ་དང་ག་ཚོད་ཨི་སི་རེལ་བར་ལ་གཏོར་སྐྱོན་བྱས་བྱས་ཡིན་ན་གནམ་གྲུ་ཞིག་དང་དེ་ག་བཏང་རེས་བརྩེས་པའི་སྐབས་དེ་ལས་ཨ་ནི་ཕ་གིའི་ཡེ་ཤུ་གཙོ་བོ་ཡིན་སའི་ད་ཁོང་ནི་ཤིང་ས་རྐྱང་དེ་ཚོ་ཞིག་དང་ཞེ་དྲག་ཐག་ཉེ་པོ་རེད། ཀི་ལོ་མི་ཊར་100་ཙམ་མིན་ས་ཆ་མེད་པ་དེ་ཚོ་ལས་དེ་ཚོ་ལ་ཡ་ད་དུང་ཆང་འཐུང་རྒྱབ་སྐྱིད་པོ་བཏང་བྱས་བསྡད་ཤག་ཟེར་བྱས་ཟེར་གྱི་འདུག་བྱས་ཙང་ད་ཧ་ཛི་བྷོ་ལ་ཟེར་མཁན་དེ་ཡིན་ན་སྲིད་དོན་ཚོགས་པ་ཡིན་པ་གང་ཞིག་ད་ག་ནང་བཞིན་ཡང་ཁོང་ཚོ་དེ་ཅིག་རེད། ག་ཚོད་རེད། ཡུལ་དམག་ཚོགས་པ་ཅིག་རེད། ལགས་སེ། ད་ཧེ་ཛི་བྷོ་ལ་དང་ཨི་ཟི་རལ་བར་ལ་ད་གཏོར་རྒོལ་བྱེད་རེས་བྱེད་ཡ་གི་འཐབ་འཁྲུག་དེ་གི་ཅིག་ད་ལྟ་ད་ཨི་ཟི་རལ་དང་པ་ལི་སི་ཐན་བར་ལ་ད་མེ་འཕེན་མཚམས་འཇོག་ཡོང་ཡ་གི་གྲོས་མོལ་བྱེད་བཞིན་པ་དེ་ལ་ཡང་ཅིག་ཤུགས་རྐྱེན་ག་ཚོད་ཙམ་ཅིག་ཐེབས་ཀྱི་ཡོད་ན། ད་མ་ཚང་དེ་ཨི་སི་རལ་དང་ཧ་ཛི་བྷོ་ལ་གི་འདུག་ག་ཚོད་རེད། དཀའ་ངལ་དེ་ཡིན་ན་པ་ལི་སི་ཐན་གྱི་དཀའ་ངལ་དང་ཐ་དད་རེད། དེ་ལ་ཡིན་ན་དཀའ་ངལ་བྱུང་རྐྱེན་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཁོ་གཉིས་བར་དུ་ལ་འབྲེལ་བ་ཞེ་དྲག་ཡོད་རེད། ད་ལྷག་པར་དུ་ད་རིང་གི་དཀའ་ངལ་དེ་གའི་འཕྲད་ཡ་དེ་ག་ཚོ་དམག་འཁྲུག་རྒྱབ་སྐྱོར་བྱས་ཡ་ཅིག་ཡོད་རེད་པ། དེ་ཚོ་ཚང་མ་ལོག་ཡིན་ན་ཉེ་དུས་ཡིན་ན་ཧ་མ་སི་དང་ཡིན་ན་ཨི་སི་རལ་བར་དུ་ལ་འཐབ་འཁྲུག་འདིའི་རྐྱེན་བྱས་བྱས་ལངས་སྐྱོན་འདི་རྒྱ་ཆེ་རེད། ད་འདས་པའི་ཉི་མ་གསུམ་བཞི་ཞིག་ནང་ལོགས་ལ་ཡ་ཕ་གིའི་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་ནང་ལོགས་ལ་ཡ་ཨ་མི་རི་ཀ་དང་ཨི་ཇིབ་ཁ་ཏར་དེ་ཚོ་ཡིན་ན་ད་ཨི་སི་རལ་དང་ཧ་མ་སི་བར་དུ་ལ་བར་འདུམ་བྱེད་ཡ་ཉི་མ་གསུམ་གྱི་རིང་ལ་ཡ་མཐོ་རིམ་འགོ་ཁྲིད་བར་དུ་ལ་བྱས་པའི་རྗེས་ལ་ཡིན་ན་མཐའ་མ་དེ་འབྲས་བུ་གང་ཡང་མ་ཐོན་པ་བྱས་བྱས་ཡིན་ན་མཇུག་སྒྲིལ་བ་དེ་ལས་ཡིན་ནའི་ཁ་ཏར་ནང་ལོགས་ལ་ཡ་ཕ་གིའི་ཨ་ནི་མུ་མཐུད་བྱས་ཁོ་ཚོ་གྲོས་མོལ་བྱས་བྱས་ད་མེ་འཕེན་མཚམས་འཇོག་ཡོང་ཐུབ་ཡག་གི་རེ་བ་དེ་ཞེ་དྲག་ཆེན་པོ་ཡོད་ས་མ་རེད། ག་རེ་ཟེར་ན། གཙོ་བོ་དེ་ཧ་མ་སི་ངོས་ནས་ཡིན་ན་འདི་ལ་ཡང་མོས་མཐུན་བྱེད་ཀྱི་ཡོད་མ་རེད། མ་ཚང་ཨི་སི་རལ་ངོས་ནས་ཡིན་ན་ཧ་མ་སི་གི་ཡིན་ན་བཙོན་པ་ཡིན་ན་1000་ཙམ་གློད་དགོས། ཨ་ནི་དེའི་ཚབ་ཡང་ཡིན་ན་ཧ་མ་སི་གི་བཙན་ཁྲིད་བྱས་པའི་མི་200་ཙམ་གློད་དགོས་ཡོད་ཅེས་ལབ་པ་རེད། གཏན་འཁེལ་ཡོད་མ་རེད་ལས་ཡིན་ན་ལས་སྲིད་དོན་ཉམས་ཞིབ་པ་ཁ་ཤས་ཟེར་ཡག་བྱས་པ་ཡིན་ན་ཧ་མ་སི་གི་ད་ལྟ་བར་དུ་ཡིན་ན་མོས་མཐུན་མ་བྱས་ཁོ་ར་ད་ཧ་ཛི་བྷོ་ལ་གིས་ཁོང་ཚོ་ལ་ཡང་རྒྱབ་སྐྱོར་ཆེན་པོ་བྱས་བྱས་ཨི་སི་རལ་ལ་གཏོར་རྒོལ་ཆེན་པོ་བྱས་མི་དགོས་བསམ་རེ་བ་བྱེད་ཀྱི་ཡོད་རེད། ད་དེ་ད་རེས་གཏོར་རྒོལ་དེ་བྱུང་པའི་རྗེས་ལ་མཇུག་སྒྲིལ་བའི་ཟུར་བྱས་ཙང་གཅིག་བྱས་ན་ཨ་ནི་གྲོས་མོལ་བྱེད་ཡག་ལ་ཕན་ཐོགས་ཡོད་སྲིད་པ་རེད་ཅེས་ཟེར་འདུག་ལགས་སེ། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་དེ་དྲ་རྒྱའི་ཁ་བྱང་voatibetan.com་དང་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སྟེང་དུ་ཐད་གཏོང་བྱེད་བཞིན་ཡོད་པས་ལྷན་རྒྱས་ནས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་།